ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་25ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་དེ་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཧེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧེ་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་དེ་ད་ལྟའི་ཆ་ང་ཚོ་ག་ཟེར་དེ་ཧེ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་གཉིས་བར་གྱི་ཁ་ལ་ད་ཅིག་ཧེ་ད་ས་མཚམས་སུ་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་འཛིང་རེས་ཅིག་བྱེད་ཀྱི་ཡོད་ཡ་མ་ཁ་ད་ཕ་གི་ནང་ལ་ད་ཅིག་དམག་སོ་ར་ཆུང་ཆུང་ཤོར་གྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོ་ད་ལྟའི་ཧེ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ཧེ་ད་ཡུཀ་རེན་དེ་ད་ཅིག་ཧེ་ད་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་གཏོར་སྐྱོན་བཏང་དེ་ད་ད་ལྟ་ཟེར་ཧ་ལོ་བས་ད་ཅིག་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་དེ་འདྲ་ཁ་གསལ་དེ་དེ་འདྲ་ཁ་སང་ཚེས་23གི་ཉིན་སོགས་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་བྱས་བྱས་རོགས། ད་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་མ་གང་ལྟར་ཁོ་གཉིས་ཁ་ལོ་ད་ཅིག་གང་ལྟར་དམག་དེ་མཇུག་འདྲ་བོ་སྒྲིལ་ཡ་ཆེད་དུ་གང་ལྟར་བས་གྲོས་བསྡུར་འདྲ་བོ་བྱས་རོགས། ད་ཡིན་ན་དེ་འདྲ་གྲོས་བསྡུར་བྱེད་ཀྱི་ཡོད་ན་ད་གང་ལྟར་ད་དེ་ད་གྲོས་བསྡུར་བྱས་ཚར་རེད་བྱས་ད་ག་རང་ད་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཡང་ར་ཤི་ཡ་ཚུར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ད་ཅིག་གཏོར་སྐྱོན་དེ་བཏང་ཡ་གང་ལྟར་འགོ་བཙུགས་ཚར་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ད་དེ་དཔེར་ན་ད་ཁ་སང་ཚེས་24གི་ཉིན་སོགས་ལ་ར་ཤི་ཡ་ངོས་ནས་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་སོགས་ནང་ལ་ད་ཁ་ལ་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་ད་ཁ་སང་ཚེས་24གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་མི་མེད་གནམ་གྲུ་བསྡོམས་ཕལ་ཆེར་103། ཨ་ནི་དེ་གི་མཉམ་དུ་ག་ལ་ད་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་བཞི་དེར་གང་ལྟར་ཅིག་ཡུཀ་རེན་ཕྱོགས་ལ་གཡུག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དེ་གི་མཉམ་དུ་ད་གང་ལྟར་མདང་དགོང་ད་ག་ཟེར་དེ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་ས་ཁུལ་ལ་གང་ལྟར་བས་ད་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་གི་ཡོད། ད་དེ་གི་གཏོར་སྐྱོན་བཏང་ཡ་དོ་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་རེད་བཞག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་སྐུ་ཚབ་ཅིག་ཐུག་བྱས་གང་ལྟར་བས་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ད་གང་དེ་གི་གྲོས་བསྡུར་ད་ག་ཅིག་མིང་ཙམ་ཡང་ད་ག་བྱེད་ཀ་ཙམ་ཞིག་མ་གཏོགས་ངའི་གནས་ཚུལ་གྱི་ད་ལྟ་ཚེ་ལ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་བདེ་པ་མེད་དེ་རིང་གནས་སྟངས་འདྲ་བོ་རེད་འདུག་བ། རོ་ད་དེ་དཔེར་ན་འདི་ཁ་སང་གྲོས་བསྡུར་བྱས་ཚར་རྗེས་ད་ག་རང་ལམ་སང་གཏོར་སྐྱོན་ཕན་ཚུན་བར་གཏོར་སྐྱོན་བཏང་འགོ་བཙུགས་ཡ་ཤུགས་ལ་གང་ལྟར་ད་ཅིག་ད་རུང་གང་ལྟར་མུ་མཐུད་ཅིག་འཛིང་ཡ་ཡིན་པ་ཡང་ད་རུང་གང་ལྟར་ད་དམག་དེ་གང་ལྟར་མུ་མཐུད་འགྲོ་ཡ་ཡིན་པའི་དེ་རིང་གང་ལྟར་བས་རྣམ་འགྱུར་བསྟན་རྒྱུ་ཡང་མ་དེ་རིང་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་དེ་ཡིན་དུས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཡང་ད་ཁ་སང་ཚེས་24གི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ཡང་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་23དང་བཞི་སུ་ནང་ལ་ཡང་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་དེ་རིང་གང་ལྟར་བས་ད་གྲོང་གསེབ་ཅིག་ཟ་ཚར་རིང་ལ་དེ་རིང་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་མུ་མཐུད་དཀའ་ངལ་ཞིག་འཕྲད་ཀྱི་ཡོད་མ་གང་ལྟར་མུ་མཐུད་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་ཕྱི་ད་དེ་ཡིན་དུས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཡང་ད་ཁ་སང་ཚེས་24གི་ཉིན་སོགས་ལ་ར་ཤི་ཡ་དེར་ད་ཅིག་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་པེ་སི་ཀོབ་ངོས་ནས་ཨ་ནི་ཡང་གསལ་བསྒྲགས་སོགས་ཀྱི་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ཁ་སང་ཐོག་ནས་འགོ་ཚུགས་རྗེས་ད་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་བྱང་ཤར་ཕྱོགས་ནས་ཏིག་གང་ལྟར་ཅིག་ཁ་ལོ་ད་ཅིག་འཛིང་ཡ་དེ་ཏིག་ཤུགས་ཆེ་རུ་བཏང་སོང་། ཡང་མ་གང་ལྟར་ཕ་གི་ཕྱོགས་ནས་ཏིག་གང་ལྟར་དོ་སྣང་བྱས་ཏིག་གང་ལྟར་མང་རུ་འགྲོ་བ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་འདྲའི་གང་ལྟར་ཕར་མང་རུ་བཏང་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ད་འདི་གང་ལྟར་ད་ར་ཤི་ཡའི་ས་ཁུལ་ཁ་སི་དང་ཡུཀ་རེན་གྱི་ས་ཁུལ་དེ་ད་ སུ་མི་དེ་ཚོ་བར་ལ་གང་ལྟར་བས་ད་ཅིག་ས་མཚམས་ཡག་པོ་བཟོ་ཡ་མ་གང་ལྟར་ཕ་གི་ཕྱོགས་གང་ལྟར་ད་ཅིག་འཛིང་རགས་སོགས་གང་ལྟར་ད་ཅིག་ཤུགས་ཆེ་བོ་ཞེ་པོ་ཅིག་བསླང་ཡའི་ཆེད་དུ་གང་ལྟར་ཕ་གི་ཕྱོགས་ད་ཅིག་འཛིང་གི་ཡོད་རེད་ལབ་འདི་འདྲ་གང་ལྟར་ཡང་ཕེ་གསལ་བསྒྲགས་ཡང་འདི་འདྲ་གང་ལྟར་ཅིག་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཐོག་རང་ཚོ་ཁ་ཟེར་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་རྒྱ་གར་གྱི་དེ་ད་ཅིག་གང་ལྟར་ཚོང་གཉེར་ཁང་ཅིག་ལ་ཕེ་ད་ཅིག་དཔལ་འབྱོར་ཉེས་པ་རུ་བཏང་སོང་ང་། ད་དེ་ཐོག་ཐོག་གང་ལྟར་ད་ར་ཤི་ཡ་ད་ཡིན་པ་ཞིག་ད་གང་ལྟར་ར་ཤི་ཡ་ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་བརྟེན་བྱས་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རུ་བ། ད་ཡིན་ན་དེ་གི་མཉམ་དུ་ད་རྒྱ་གར་དེ་ད་ཅིག་ཚོང་གཉེར་ཁང་དང་ཁ་ལོ་ད་ཅིག་དཔལ་འབྱོར་ཉེས་པ་བཏང་གི་ད་ཅིག་རྒྱུ་མཚན་རུ་ད་དེ་གང་ལྟར་རྒྱ་གར་གྱི་དེར་ད་ཚོང་གཉེར་ཁང་དེ་ཚོ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་རོགས་པ་བྱེད་ཡོད་མེད་གང་ལྟར་ར་ཤི་ཡ་མཉམ་དུ་ད་ཅིག་ཚོང་སོགས་རྒྱག་གི་ཡོད་དེ་རེད། ད་ཅིག་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དཔལ་འབྱོར་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་ནང་ད་གི་ད་ཁ་སང་ཚེས་24གི་ཉིན་སོགས་ལ་ད་ཁ་ཟེར་དེ་རོའི་ཊར་ལབ་མཁན་གསར་ཁང་ནང་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ཁ་ཟེར་དེ་ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ཚོང་གཉེར་ཁང་ཡང་དེ་རེད། གང་ལྟར་ཀམ་པ་ནི་ཅིག་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་བམ་གི་བཟོ་འདྲ་ཡང་དེ་རེད། གང་ལྟར་ཅིག་མཚོན་ཆའི་རིགས་ཞེ་པོ་ཞིག་བཙོང་ཡོད་དེ་རེད། གང་ལྟར་བོད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་ད་དཔེར་ན་དེ་གི་བམ་དང་མཚོན་ཆའི་རིགས་དེ་དཔེར་ན་གོང་ཚད་འདྲ་བོ་དེ་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་1.4དེ་འདྲས་གང་ལྟར་བོད་བཙོང་ཡོད་དེ་རེད། ད་ཅིག་གནས་ཚུལ་ཞིག་གང་ལྟར་དེང་དུས་རོགས་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་ཅིག་ཁོ་མངོན་གསལ་དེ་མངོན་གསལ་མེད་པ་ཙམ་ཞིག་མ་གཏོགས་ད་གང་ལྟར་རྒྱ་གར་དང་རྒྱ་མི་ཚོའི་ངོས་ནས་ར་ཤི་ཡ་ལ་གང་ལྟར་བར་ད་ཅིག་རོགས་པ་ཅིག་བྱེད་ཀྱི་ཡོད་དེ་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་24གི་ཉིན་སོགས་ལ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕར་ཁ་ལོ་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ཁ་སང་ད་ལྟ་ཁ་ཟེར་དེ་ཚེས་23གི་ཉིན་སོགས་ལ་ད་ར་ཤི་ཡ་དང་ནི་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱས་གང་ལྟར་བས་ད་ཅིག་འབྲེལ་གཏུག་འདྲ་བོ་ཅིག་གང་ལྟར་ཅིག་བྱས་རུ་ད་ནི་དེ་འདྲའི་འབྲེལ་གཏུག་བྱས་པ་ནང་དེ་གང་ལྟར་དེ་ད་དེ་གི་གྲོས་ཚོགས་ནང་ལ་ཨ་ནི་ཡུཀ་རེན་གྱི་བསྟན་རྒྱུ་དེར་ད་ཆ་རྐྱེན་གྱི་བཟོ་ཡམ་དེ་རིགས་གང་ལྟར་ཅིག་གྲོས་འཆར་ཁ་ཤས་ལ་གང་ལྟར་ཅིག་ར་ཤི་ཡས་ཁས་ལེན་འདྲ་བོ་ཅིག་གལ་ཆེན་པོ་འདུག་དེར་སོང་ཙང་ཨ་ནི་དེ་གང་ལྟར་ཁས་ལེན་མ་བྱས་ཚུལ་བས་དེ་ཞོ་ནོར་ཡོད་བ། ད་རྡོག་རྡོག་དེ་ཚོ་ནོར་ཡ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ཁ་ལོ་ད་ཅིག་དམིགས་ཡུལ་འདྲ་བོ་དེ་ཁ་ལོ་ད་ཅིག་གྲོས་བསྡུར་བྱས་ནས་དཀའ་ངལ་སེལ་བསྡད་པ་རྩ་བ་ཉིད་ཡོད་མ་རེད། དེ་ལ་རྡོག་རྡོག་གང་ལྟར་ད་གྲོས་བསྡུར་བྱས་ད་ག་སེ་ཁ་ལོ་ད་ཅིག་ཁོ་རྣམ་པ་བསྟན་ཡང་མ་ག་ད་ག་སེ་གང་ལྟར་གཡོ་བའི་ཙམ་ཞིག་མ་གཏོགས་ངའི་གནས་ཚུལ་གང་ལྟར་ཅིག་གྲོས་བསྡུར་བྱས་ཀྱང་ནི་དཀའ་ངལ་དེ་སེལ་བསྡད་པ་ཡོད་མ་རེད་ལབ་ནས་དེ་རིང་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་འདི་ག་ཟེར་དེ་ཛེ་ལན་སི་ཀི་ངོས་ནས་ད་ར་ཤི་ཡ་ལ་དེ་རིང་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ར་ཤི་ཡའི་ངོས་ནས་ད་གང་ལྟར་ཁ་སང་དེ་རིང་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་ལན་འདྲ་བོ་སྤྲད་འདུག་ད་དེ་ལན་དེ་ག་རེ་སྤྲད་ཟེར་ན། ད་དེ་ད་ལྟ་ཁ་སང་གྲོས་བསྡུར་ནང་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ད་ཅིག་རེ་སྐུལ་ལུགས་སུ་ཡང་མ་གང་ལྟར་བས་ད་ཅིག་ཆ་རྐྱེན་གལ་ཆེ་བོ་ཞིག་ག་རེ་བསྟན་ལབ་ན། ད་དེ་ད་ལས་གང་ལྟར་ད་ཟླ་བ་འདི་གི་ཟླ་གཞུག་སུ་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཐུག་ཡས་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་ཞུས་རོ། དེར་སོང་ད་དེ་འདྲའི་གང་ལྟར་རེ་སྐུལ་ཞུས་ཡོད། ད་དེ་གི་རེ་སྐུལ་དེ་རེ་བ་དེ་གང་ལྟར་འགྲུབ་དེ་ཁག་པོ་རེད་ལབ་དེ་འདྲའི་སྐད་ཆ་ར་ཤི་ཡའི་ངོས་ནས་བཤད་འདུག་བ། ད་ར་ཤི་ཡའི་གཞུང་གིས་གང་ལྟར་བས་གསལ་བསྒྲགས་ག་རེ་བྱས་ཟེར་ན། ད་གང་ལྟར་ད་ཅིག་ཟླ་བ་འདི་གི་ཟླ་མཇུག་ནང་ལ་ཨ་ནི་པུ་ཏིན་དང་ཛེ་ལན་སི་ཀི་ཐུག་ཡས་དེ་ག་ལ་གང་འཚམ་ཁག་པོ་ཡིན་པ་ཡང་མ་ག་དེ་གང་ལྟར་ཡོང་སྲིད་ཀྱི་མ་རེད་མདོག་མདོག་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་གང་ལྟར་བཤད་ཤག་རོ། དེ་ཚོ་ལ་ལྟ་ཡི་སྐབས་རྡོག་རྡོག་གང་ལྟར་ཁོ་གཉིས་ཐུག་ཐུག་མི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ད་ལྟ་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་རེ་བ་འདྲ་བོ་ག་རེ་བྱུང་། ད་དེ་ད་ལྟ་ཁ་གསལ་དེ་ད་ལྟ་རྒྱ་ནག་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་གནོན་ཤུགས་སྤྲད་སོང་མེད་ད་ཕར་ད་ཅིག་གང་ལྟར་རེ་བ་འདྲ་བོ་ཞིག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་རེ་བ་འདྲ་བོ་ཅིག་གང་ལྟར་ཞིག་བྱས། ད་ཡིན་ན་དེ་འདྲའི་རེ་བ་ཞུ་བ་ནང་ལྟར་གྱི་རྒྱ་ནག་གིས་དེ་འདྲ་བོ་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་རྒྱ་ནག་གིས་དེ་འདྲ་བོ་བྱེད་ཡས་ཀྱི་ཆེད་དུ་ཨ་རི་དང་ཡུ་རོབ་ངོས་ནས་ད་ཁ་སང་ཙམ་མ་ཡིན་པ་སྔོན་མ་རང་གནོན་ཤུགས་མང་པོ་སྤྲད་རོགས། ཡིན་ནའི་གནོན་ཤུགས་སྤྲད་པ་ན་ད་རྒྱ་ནག་དེ་ལས་སླ་བོ་བྱེད་མི་འདུག་དེར་སོང་ད་གང་ལྟར་ཅིག་ད་ལན་ཡང་དེ་འདྲ་བོ་བྱེད་དུས་གང་ལྟར་ཁག་པོ་འདྲ་བོ་རེད་བསམ་འདུག་དེ་ཕྱི་ད་དེ་ཉིན་མ་ཚོ་ད་མཐའ་མ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་24གི་ཉིན་སོགས་ལ་ར་ཤི་ཡ་དེར་ད་ཅིག་ད་ཕྱི་སྲིད་ལས་ཁུངས་ངོས་ནས་ད་ད་ག་ཟེར་དེ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཌི་རིཤ་མེར་ཚ་ལ་གང་ལྟར་བས་ད་ཅིག་སྐྱོན་བརྗོད་ཞེ་བོ་ཅིག་གང་ལྟར་ཅིག་ད་དེ་སྐྱོན་བརྗོད་ག་རེ་ཟེར་ན། ད་དེ་ད་གང་ལྟར་འཇར་མ་ནི་ལ་ད་ཅིག་ཅན་སི་ལར་ཧྥི་རི་ཌི་རིཤ་མེར་ཚ་ལ་སླེབས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་ཕར་ཞེ་བོ་རྒྱབ་སྐྱོར་བྱས། ཨ་ནི་ཡུཀ་རེན་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ར་ཤི་ཡ་ལ་གང་ལྟར་ད་ཅིག་གང་ལྟར་ མ་དགའ་བའི་སྲིད་ཇུས་འདྲ་མང་པོ་ཞེ་པོ་ཟིན་གྱི་འདུག་འོ་དེ་འདྲ་སོང་ད་གང་ལྟར་དེ་གི་སྲིད་ཇུས་ཟིན་མེད་དེ་གང་ལྟར་ད་བྱེད་སྟངས་ཚོ་རྦད་དེ་ག་ལོ་ད་ཅིག་གང་ལྟར་ཅིག་དྲག་པོའི་བྱེད་སྟངས་དྲག་པོ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དང་འཇར་མ་ནི་གི་འབྲེལ་བ་དེ་ལ་གང་ལྟར་ད་ཅིག་ཞེ་པོ་ཅིག་གང་ལྟར་གནོད་སྐྱེལ་ཡི་བྱེད་སྟངས་འདྲ་བོ་རེད་ལབ་འདི་འདྲ་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ག་འདུག་ག་ཟེར་དེ་དེ་འདྲ་ཡོང་བཞིན་པའི་སྤྱི་ཟླ་10པ་ནས་བཟུང་རྗེས་ཨ་ནི་ཧྥ་རན་སི་ངོས་ནས་ད་འདི་ཅིག་པེ་ལི་སི་ཐན་ལབ་མཁན་གྱི་ད་གང་ལྟར་མི་རིགས་དེ་ཡང་མ་གང་ལྟར་པེ་ལི་སི་ཐན་ལབ་མཁན་དེ་རྒྱལ་ཁབ་ཡིན་པའི་དེ་འདྲ་གང་ལྟར་ངོས་འཛིན་བྱེད་ཀྱི་ཡིན་ལབ་དེ་འདྲ་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ག་ལོ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་བྱེད་སྟངས་ཚོ་གང་ལྟར་ཅིག་འགྱུར་བ་བཏང་དགོས་ཀྱི་ཡོད་སོགས་དེ་འདྲ་གང་ལྟར་བོད། གསལ་བསྒྲགས་བྱས། དེར་སོང་ད་ལྟ་རྡོག་རྡོག་གང་ལྟར་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་དེ་འདྲ་གང་ལྟར་ཅིག་ངོས་འཛིན་བྱས་དེ་སྒང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གཉིས་ཆ་ངོས་ནས་དཔེ་སྐྱོན་བརྗོད་ཞེ་པོ་བྱས་འདུག་བ། ད་དེ་ཡང་དཔེར་ན་མེག་རོན་དེ་གསལ་བསྒྲགས་བྱས་ཚར་རེད་རྗེས་ད་ག་རང་ལ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་མེག་རོན་ལ་ཞེ་པོ་སྐྱོན་བརྗོད་བྱས་འདུག་གང་ལྟར་མེག་རོན་ངོས་ནས་དེ་འདྲ་གི་ཐག་གཅོད་བྱས་ཏེ་ཞེ་པོ་ནོར་རེད། རྡོག་རྡོག་གང་དེ་འདྲ་ཐག་གཅོད་བྱས་ཤུགས་ནས་རྡོག་རྡོག་བྱས་ཏེ་ཧ་མ་སི་ལ་ཕར་གོ་སྐབས་སྤྲད་རྒྱུ་བཟོ་ར་མ་ཁ་ལོ་ད་ཅིག་དྲག་ཆས་ཚོགས་པར་གོ་སྐབས་སྤྲད་རྒྱུ་རེད། འོ་དེ་འདྲ་སོང་ད་གང་ལྟར་དེ་གི་ཐག་གཅོད་ཞིག་བཏང་སྟེ་ཞེ་པོ་ནོར་ཡོད་དེ་རེད། གང་ལྟར་བོད། སྐྱོན་བརྗོད་བྱས། འདི་གི་མཉམ་དུ་ད་ལྟ་མར་ཀོ་རུ་པོ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་མེག་རོན་བྱེད་སྟངས་དེ་ལ་ཞེ་པོ་སྐྱོན་བརྗོད་བྱས་འདུག་བ། ད་གང་ལྟར་མེག་རོན་གྱི་བྱེད་སྟངས་དེ་རྦད་དེ་རྩ་བ་ནས་འགྲིག་མེད་པ། རྡོག་རྡོག་གང་ལྟར་ད་ཅིག་ད་ལྟ་མར་ཀོ་རུ་པོས་བཤད་པ་ནང་ལྟར་གྱི་དྲག་ཆས་ཚོགས་པར་གོ་སྐབས་སྤྲད་རྒྱུ་རེད། ཨ་ནི་དེ་ཙམ་མ་ཡིན་པ་ཧ་ཟེར་དེ་ད་ལྟ་མེག་རོན་གྱིས་དེར་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཅིག་པེ་ལི་སི་ཐན་གྱི་པེ་ལི་སི་ཐན་ལ་རྒྱལ་ཁབ་དེ་ཡོང་ཡ་ཁག་པོ་རེད། དེ་ག་རེ་བྱས་ཁག་པོ་རེད་ཟེར་ན། ད་ལྟ་པེ་ལི་སི་ཐན་གྱི་ད་མི་མང་ཡང་མིན་གང་ལྟར་ཧ་མ་སི་ཁོང་ཚོ་གི་དམིགས་ཡུལ་དེ་ད་པེ་ལི་སི་ཐན་དང་ག་ལོ་དེ་ཅིག་ཨི་ཟི་རལ་གཉིས་བར་ལ་གང་ལྟར་ཅིག་རྒྱལ་ཁབ་ལོགས་ཀ་ལོགས་ཀ་ལོགས་ཀ་བཟོས་དེ་རིགས་འཆར་གཞི་རྩ་བ་ནས་བཏིང་གི་ཡོད་མ་རེད། ཨ་ནི་ཁོང་ཚོ་གི་དམིགས་ཡུལ་དེ་ག་ད་ཕ་གི་ས་ཁུལ་ནང་ལ་པེ་ལི་སི་ཐན་ལབ་མཁན་རྒྱལ་ཁབ་ཅིག་མ་གཏོགས་ཨི་ཟི་རལ་ལབ་མཁན་ཡོད་པ་ཁོང་ཚོ་ཁས་ལེན་དགོས་རེད་བྱེད་ཀྱི་ཡོད་མ་རེད། ད་དུང་གང་ལྟར་གལ་སྲིད་པེ་ལི་སི་ཐན་ལ་རྒྱལ་ཁབ་ཐོབ་ཐང་སྤྲད་པ་ན་དེའི་སྐབས་སུ་ཁོང་ཚོ་ངོས་ནས་གང་ལྟར་ཨི་ཟི་རལ་ལ་ཁས་ལེན་བྱས་མེད་པ་ཡང་མ་གང་ལྟར་ཨི་ཟི་རལ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་དེ་གང་ལྟར་བོད། རྒྱུ་མཚན་ཅིག་སྤྲད་རྗེས་ད་རྡོག་རྡོག་གང་ལྟར་མེག་རོན་གྱིས་དེ་འདྲའི་གསལ་བསྒྲགས་བྱས་དེ་འདྲའི་གང་ལྟར་ངོས་འཛིན་བྱས་ཏེ་ཞེ་པོ་ཞིག་ནོར་བ་རེད་ལབ་ནས་དེ་འདྲའི་གང་ལྟར་བོད་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་དེ་ནས་གང་ལྟར་ག་ཟེར་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་དེ་འདྲའི་གང་ལྟར་སྐྱོན་བརྗོད་བྱེད་ཀྱི་ན་ད་གང་ལྟར་མེག་རོན་གྱིས་དེ་ཅིག་ངོས་འཛིན་བྱས་ཚུལ་གང་ལ་འགྱུར་བ་བཏང་དུས་ཁག་པོ་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་མེག་རོན་གྱི་ངོས་ནས་ད་གང་ལྟར་ད་ཅིག་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཚོ་ལྟ་སྟངས་གང་ཏིག་གང་ལྟར་ད་ཧྥ་རན་སི་ལ་ཡང་གང་ལྟར་མེག་རོན་ཁོ་རང་གིས་ད་ཅིག་ཁ་ལོ་ད་ཅིག་ང་ཚོ་རང་དབང་གི་དེ་རིགས་གང་ལྟར་སྲིད་ཇུས་ཟིན་གྱི་འདུག་བ། གང་ལྟར་ཅིག་ལ་བརྟེན་མི་དགོས་ཐོག་ནས་དཔེར་ན་ད་ཁ་སང་ཐོག་རང་མེག་རོན་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུར་སྐྱོན་བརྗོད་མང་པོ་བྱས་ཡིན་པ། རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་ཚུལ་གང་ལ་གང་ལྟར་ཨ་རི་གི་གནོན་ཤུགས་ག་རེ་མོ་ག་རེ་ཡིན་དུས་ཚང་མ་གང་ལྟར་ཡ་མེད་བཟོ་བཏང་བྱས་ཁོ་ཕར་སྐྱོན་བརྗོད་བྱས་རེད། འོ་དེ་ནང་ལྟར་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ངོས་འཛིན་བྱས་དུས་གང་ལ་གང་ལྟར། ཨ་རི་དང་ད་ཅིག་ག་རེ་ཟ་ཧྥ་རན་སི་ཨི་ཟི་རལ་དེ་ཚོ་འགྱུར་བ་བཏང་ཐུབ་དེ་ཁག་པོ། ཨ་ནི་ཁོ་ཚོ་འགྱུར་བ་བཏང་ཐུབ་ཡ་ཚབ་ལ་གང་ལྟར་མེག་རོན་གྱིས་ད་ཅིག་ཐག་གཅོད་བྱས་དེ་གི་འཁྲིས་ནས་ཡང་རྒྱལ་ཁབ་གཞན་མ་ཡི་དེ་འདྲ་ཐག་གཅོད་བྱས་ཕལ་ཆེར་རེ་བ་ཡོད་རེད་བསམ། ད་ཅིག་བཏང་མེག་རོན་ཙམ་མ་ཡིན་པ་དེ་སྔོན་ལ་ཡུ་རོབ་ནང་ལ་རྒྱུ་རྒྱལ་ཁབ་ག་ལ་གང་འཚམ་ངོས་འཛིན་བྱས་རེད་བ། འོ་དེ་ནང་དེ་ད་ཡང་རྗེས་ལ་དེ་འདྲ་ཡོང་བའི་དེ་རེད་གང་ལྟར་རེ་བ་འདྲ་བོ་ཅིག་ཡོད་ས། དེ་གི་མཉམ་དུ་ད་ཁ་སང་མེག་རོན་དེ་རིགས་ཐག་གཅོད་བྱས་སོང་ལ། ཁ་ཟེར་དེ་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཞེ་པོ་ཞིག་སྟེར་ར་དང་སྟེར་ར་ཙང་ཙམ་མ་ཡིན་པ་ད་དེ་བས་དེ་ལོ་རྒྱུས་ལ་སྐད་གི་དེ་འདྲའི་གང་ལྟར་བས་ཐག་བཅད་རེད་ཟེར་རོ། དེ་འདྲའི་གང་ལྟར་ཅིག་ཐག་བཅད་དེ་ལ་ཁ་ཟེར་དེ་སའུ་ཏི་དེ་རིགས་སྟེར་ར་བཏང་ཙམ་མ་ཡིན་དེ་གི་མཉམ་དུ་ད་པེ་ལི་སི་ཐན་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་པེ་ལི་སི་ཐན་གི་གཞུང་དེ་དང་ཨ་ནི་དེ་ད་ག་རེ་ཟེར་དེ་ཧ་མ་སི་གཉིས་ཆ་ངོས་ནས་ད་དེ་ལ་གང་ལྟར་ཅིག་དགའ་བསུ་ཞུས་སོང་། ཡིན་མ་དེ་གང་ལྟར་ད་ཅིག་ཁ་ལོ་ད་ངོས་ལེན་བྱས་དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་དེ་རིགས་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་གི། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ཕལ་ཆེར་ད་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་གྱི་ནང་ལ་ཧོལ་ད་ཅིག་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་མང་པོ་ཞིག་ངོས་ནས་ཨ་ནི་ཨི་ཟི་རལ་གཞུང་ལ་གང་ལྟར་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་བ། ད་བར་དུ་སྐད་འབོད་ཞེ་པོ་བརྒྱབ་འདུག་ག་རེ་བྱས་སྐད་འབོད་བརྒྱབ་ཟེར་ན་ད་ག་ད་ལྟ་ཟེར་ལ་ཨི་ཟི་རལ་གཞུང་ངོས་ནས་ད་ཅིག་ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་དེ་ལམ་སང་མཇུག་སྒྲིལ་དགོས། དེ་ལམ་སང་ཐག་གཅོད་བྱས། འདི་ཐག་གཅོད་བྱས་ཙམ་མ་ཡིན་པ་ད་གང་ལྟར་ཧ་མ་སི་ངོས་ནས་ཟིན་སྐྱོབ་ཀྱི་ཁ་ལོ་ད་ཅིག་ཨི་ཟི་རལ་མི་མང་དུ་གང་མགྱོགས་མགྱོགས་གང་ལྟར་སྐྱབས་དགོས་ཀྱི་ཡོད། དེ་འདྲ་གང་ལྟར་ དམིགས་ཡུལ་དང་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མདང་དགོང་དུ་གང་ལྟར་ངོ་རྒོལ་ཞེ་པོ་ཞིག་གང་ལྟར་ཅིག་བྱས། འདི་ངོ་རྒོལ་བྱས་སོང་ལ་མི་མང་ཙམ་མ་ཡིན་པར་ཕལ་ཆེར་དམག་མི་ཡང་30་འཛུལ་འདུག་བ། གང་ལྟར་དམག་མི་30་འཛུལ་བྱས་ཁོང་ཚོའི་ངོས་ནས་ད་ཅིག་གང་ལྟར་སྙན་ཞུ་སུ་རེ་བརྒྱབ་བྱས་ད་ད་ལྟ་ཟེར་ལ་ཨི་ཟི་རལ་གཞུང་ངོས་ནས་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས་བ། ཨ་ནི་དམག་མཇུག་སྒྲིལ་ཙམ་མ་ཡིན་པར་ནི་དེ་གི་མཉམ་དུ་གང་ལྟར་ཧ་མ་སི་གི་ནས་ཟིན་རྒྱུ་ཡིས་ཨི་ཟི་རལ་གྱི་མི་མང་དུ་གང་མགྱོགས་སྐྱབས་དགོས་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་སྙན་ཞུ་འདྲ་བོ་ཅིག་ཕུལ། དེ་ཕྱི་ད་དེ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཕེ་གྷ་ཟ་ནང་ལ་ད་གང་ལྟར་ད་མི་མང་པོ་ཞེ་པོ་ཅིག་གང་ལྟར་ཁ་ལག་ཟ་མི་དཀའ་ངལ་ཡང་གང་ལྟར་ད་ཅིག་ལྟོགས་ཤི་ཐེབས་པའི་གང་ལྟར་ཅིག་དཀའ་ངལ་ཡང་དེ་འདྲའི་གང་ལྟར་ཉེན་ཁ་ཞེ་པོ་ཅིག་ཡོད་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་དེ་གནད་དོན་མཐའ་མ་དེ་ད་དེ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་གཉིས་བར་གྱི་གང་ལ་ད་ཅིག་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་དེར་ད་ཅིག་དམག་འདྲ་བོ་དེ་སྐོར་ལ་གང་ལྟར་ཅིག་ཆེ་ད་དེ་ཡང་ཅིག་དང་ད་ལྟ་སེལ་ད་དམག་འདྲ་བོ་རེད་ན་ཡང་དེ་ཏིག་ཏག་ཏག་སྐད་དེ་མི་ད་རྙོག་དྲ་ཆུང་ཆུང་འདྲ་བོ་རེད་འདུག་གང་ལྟར་ད་འཛིང་ངེ་དང་ག་ལ་གང་འཚམ་རྦད་དེ་ཞེ་པོ་ཞེ་ན་ཚོ་ཆགས་མི་འདུག་བ། རེད་བ། ད་ཡིན་ན་གང་ལྟར་ཞེ་ན་ཚོ་ཆགས་ཀྱི་མེད་བ། ད་གང་ལྟར་ད་སང་ཉིན་གནངས་ཉིན་སོ་དམག་སོ་ར་ཤུགས་ཆེ་ཤོས་རེད། དེ་རེད་ད་ཉེན་ཁ་ཞིག་སླེབས་འདུག་བ། ད་དེ་ཡང་དང་པོ་དེ་ལ་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་མེ་སྒྱོགས་གཞུ་ཡ་སོ་ར་གང་ལྟར་ཕན་ཚུན་བར་ལ་ད་ཅིག་འཛིང་རེས་བྱས་མདང་དགོང་ནས་འགོ་བཙུགས་རེད་བ། ད་མདང་དགོང་ནས་འགོ་བཙུགས་པ་ནང་ད་དེ་རིང་དུ་བ་ད་རུང་ཡང་མུ་མཐུད་འཛིང་གི་འདུག་བ། དེ་རིང་དུ་བ་ཕེ་བར་འདུམ་རྒྱག་ཡ་སོ་ར་དང་གང་དེ་འདྲ་ཅིག་གང་ལྟར་ཅིག་གང་ལྟར་ད་ཅིག་སྐད་ཆ་འདྲ་བཤད་བྱས་དཀའ་ངལ་དེ་གས་སེལ་མི་འདུག་བ། དེ་ལ་ཐོག་དེ་རིང་དུ་མུ་མཐུད་འཛིང་གི་འདུག་བ། དེ་རིང་དུ་མུ་མཐུད་འཛིང་ཡ་ཙམ་མ་ཡིན་པ་དེ་འདྲ་ཐའི་ལེན་གྱི་དེར་ད་ཅིག་སྲིད་བློན་ལབ་ཡ་བྱས་ན་ད་གང་ལྟར་ཁོ་གཉིས་ཀྱི་ས་མཚམས་རྙོག་དྲ་དེ་ས་མཚམས་རྙོག་དྲ་ཙམ་མ་ཡིན་པ་དམག་ཆུ་བོ་ལ་འགྱུར་ཡས་ཀྱི་ཉེན་ཁ་འདུག་ལ་དེ་རིང་གང་ལྟར་ཁོ་རང་ཕེ་གསལ་བསྒྲགས་དང་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ས་དོ་དོ་གང་ད་ལྟ་ཚེ་ལ་ཐའི་ལེན་དང་ད་ཅིག་ཀམ་བོ་ཌི་ཡ་གཉིས་བར་གྱི་རྙོག་དྲ་དང་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་ད་ཁ་སང་ཚེས་24་ནས་འགོ་བཙུགས་བྱས་ད་ཐའི་ལེན་དང་གང་ལྟར་ཀམ་བོ་ཌི་ཡའི་རྙོག་དྲ་ནང་ལ་ཨ་ནི་ཐའི་ལེན་གྱི་ཕལ་ཆེར་མི་15་ཙམ་ད་ཅིག་རྐྱེན་ལམ་དུ་ཤོར་ཚར་འདུག་ཨ་ནི་དེ་གི་མཉམ་དུ་ཕལ་ཆེར་ག་ཟེར་དེ་ཀམ་བོ་ཌི་ཡའི་ཕལ་ཆེར་ཡང་མི་གཅིག་དེར་ད་ལྟ་མི་གཅིག་ལབ་ཡི་འདུག་དེ་ནས་ད་གང་ལྟར་དེ་ལས་མང་ང་ད་བསད་ཡོད་གང་ལྟར་ད་དེ་འདྲའི་གང་ལྟར་དཀའ་ངལ་འཕྲད་ཡོད་གནས་ཚུལ་ཞིག་ཐོན་གྱི་འདུག་བ། རོ་ཨ་ནི་དེ་གི་མཉམ་དུ་དེ་ད་ག་ཟེར་དེ། ད་ལྟ་ཁོ་གཉིས་དེར་རྙོག་དྲ་ཙམ་མ་ཡིན་པ་ད་འདི་ག་རེ་ཟེར་ཀམ་བོ་ཌི་ཡ་གི་ད་ཕར་ཐའི་ལེན་ལ་སྐྱོན་ཅིག་ག་རེ་ཟེར་ན་ཨ་ནི་ཐའི་ལེན་གྱི་ངོས་ནས་ག་ལོ་ད་ཅིག་ད་ཁུ་ལ་སར་བམ་ལབ་མཁན་ཞིག་བ། ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་དེར་བཀག་སྡོམ་བྱས་དེར་བམ་ཞེ་ན་ཚོ་རྫས་ཞེ་ན་ཚོ་གི་བམ་རོ་བ་དེ་འདྲས་གང་ལྟར་བམ་དེར་ཡང་བེད་སྤྱོད་བྱེད་ཀྱི་འདུག་ལ་དེ་འདྲས་གང་ལྟར་ཅིག་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས། འདི་གི་མཉམ་དུ་ད་ལྟ་ཀམ་བོ་ཌི་ཡ་དེ་གང་ལྟར་དེ་འདྲའི་སྐྱོན་བརྗོད་བྱས་པ་ནང་ལྟ་ཡི་གི་ད་གང་ལྟར་ད་ལྟ་ཚེ་ལ་ཐའི་ལེན་གྱི་ངོས་ནས་ཨ་ནི་ཀམ་བོ་ཌི་ཡ་དེ་རེད་ད་ཅིག་དམག་སྒར་སོགས་ད་གང་ལྟར་ད་དཔེ་གང་ལྟར་ལྟེ་གནས་གལ་ཆེ་བོ་སོགས་ལ་གཏོར་སྐྱོན་མང་པོ་ཞེ་པོ་བཏང་གི་འདུག་བ། དཔེར་ན་གཏོར་སྐྱོན་བཏང་གི་ཡོད་པ་དེ་ད་ལྟ་ཐའི་ལེན་དམག་མི་ངོས་ནས་ད་ཅིག་བརྙན་ཐུང་ནང་བསྟན་འདུག་བ། དཔེར་ན་ག་ཟེར་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ག་ད་ཕ་གི་ནང་ལ་རྒྱུ་ད་ཅིག་དམག་སྒར་སོགས་དེར་ལྟེ་གནས་གལ་ཆེ་མང་པོ་ལ་གཏོར་སྐྱོན་བཏང་གི་འདུག་བ། ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་F-16་དེ་བེད་སྤྱོད་བྱས་རྗེས་གང་ལྟར་ཕ་གི་ནང་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེར་གནས་ཚུལ་ཅིག་དེ་ཡང་དེ་གི་མཉམ་དུ་ད་ཐའི་ལེན་ངོས་ནས་ཕར་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཀམ་བོ་ཌི་ཡའི་ངོས་ནས་ཚུར་ཐའི་ལེན་ལ་ག་ལ་གང་འཚམ་གཏོར་སྐྱོན་བཏང་གི་འདུག་བ། ད་ལྟ་གནས་ཚུལ་ཁ་ཤས་བལྟས་སྐབས་སུ་ད་ལྟ་ས་མཚམས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་སྨན་ཁང་དང་གཏོར་བའི་གནས་ཚུལ་ཐོན་གྱི་འདུག་ད་དུང་གང་ལྟར་ད་ཅིག་ཀམ་བོ་ཌི་ཡའི་ངོས་ནས་ད་ཅིག་མེ་སྒྱོགས་ཞེད་སྣང་ཚ་བོ་དེར་ད་ནི་གང་ལྟར་མེ་ཤུགས་འཕུར་མདའ་དེར་བེད་སྤྱོད་བྱས་རྗེས་ཚུར་གཏོར་སྐྱོན་དང་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཚིག་ལ་གང་ལྟར་ཁོ་གཉིས་དཀའ་ངལ་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་གནས་ཚུལ་ཛ་དྲག་པོ་ཡོད་དང་མེད་དེ་ད་ད་ལྟའི་ཆ་ལ་ཕེ་ཐའི་ལེན་དང་ཀམ་བོ་ཌི་ཡ་དེར་ས་མཚམས་སུ་ན་ཡོད་རྒྱུ་གི་མི་མང་མང་ཆེ་བ་ད་ཉེན་སྐྱོབ་ལ་འགྲོ་ཚར་འདུག་བ། ཉེན་སྐྱོབ་ག་ད་ག་ལ་ཉེན་སྐྱོབ་ལ་ག་ད་ཉེན་གཡོལ་ལ་འགྲོ་ཚར་འདུག་ག་ད་ཁོ་ཚོ་ཕེ་ནས་བསྡད་ཐུབ་ཡ་མི་འདུག་ཤུགས་ཆེ་བོ་ཞེ་པོ་འཛིང་གི་འདུག་ལ། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆ་ལ་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ཡོད་པའི་དེར་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་དེ་ལྟར་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་ཅིག་བཟོས་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།